བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བདུན་ཕྲག་ང་ཚོའི་གི་སློབ་ཚན་གཙོ་བོ་དེ་སྒྲ་གདངས་སྦྱོང་བརྡར་སྒང་ལ་འགྲོ་ཡ་ཡིན། ཨ་ནི་ཁ་སང་སྔོན་གྱི་བདུན་ཕྲག་དུ་བ་ལ་ང་ཚོའི་གི་ཨ་ནི་སྒྲ་གདངས་ཐུང་བ་དང་ད་ནི་དབྱངས་ཀྱི་སྒྲ་གདངས་ཐུང་བ་དེ་དང་ཨ་ནི་རིང་བ་དེ་གཉིས་ཀ་ལ་ཨ་ནི་སྦྱོང་བརྡར་ཅིག་འགྲོ་རེད། དེ་རིང་གཙོ་བོ་དེ་ཨ་ནི་སྒྲ་འདྲ་བ་སྒྲ་གདངས་འདྲ་བ་དེ་འདྲའི་སྒང་ལ་སྦྱོང་བརྡར་ཅིག་འགྲོ་གི་ཡིན། ཨ་ནི་གློག་བརྙན་འདི་ལ་ཡག་པོ་བྱས་གཟིགས་རོགས་གནང་། ད་དང་པོ་ང་ཚོ་གི་སྒྲ་གདངས་འདྲ་བ་ལ་སྤྱིར་བཏང་ང་ཚོས་སྒྲ་ཉན་ཡོང་དུས་ཙམ་འདྲ་བོ་འདྲ་བོ་ཡོད་རྒྱུ་དེ་ཚོ་ལ་རའི་མིང་ལབ་ཡོད་ར། རའི་མིང་ལབ་ཡོང་དུས་ཙམ་ལ་གོ་ཡོང་དུས་སྒྲ་འདྲ་བོ་དེ་འདྲ་དཔེ་ཆ་བཞག་པ་ཡིན་ན་ལབ་ཡོད་རེད། ཨ་ནི་གཞན་པ་གཅིག་དེ་ང་ཚོ་གི་ཨ་ནི་བུ་ཕྲུག་ལ་ལབ་ཡོད་རེད། ཨ་ནི་གཉིས་ཀ་གི་སྒྲ་ཡི་ཆ་ནས་གཅིག་པ་གོ་ཡོང་དུས་གཅིག་པ་བྱས་ཡིན་ན་ཡང་བྲིས་དུས་ཙམ་ལ་ད་ལོགས་ཀ་དེ་ཚོ་ལ་ག་ལབ་དགོས་ལབ་ན་ཨ་ནི་ང་ཚོ་གི་རའི་མིང་ལབ་ཡོད་ར། རའིམ་དང་རའི་མིང་འོ་འདི་ལབ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་སྦྱོང་བརྡར་འདྲ་བོ་བྱས་པ་ཡིན་ན། ཨ་ནི་དེ་ལ་ངེད་ཀྱིས་རེའུ་མིག་ནང་ལ་བཏོན་བཞག་ཡོད་ར། རེའུ་མིག་ལ་ཨིན་ཇི་ཐོག་ནས་ཨ་ནི་ག་ལབ་ཡོད་ལབ་ན། ཨ་ནི་ཊེ་བལ་ལབ་ཡོད་ར། ད་ད་ལྟ་གི་དཔེ་རིས་ནང་ག་རེ་དོ་སྣང་བྱུང་ཡོད་ལབ་ན་རྒན་ལགས་ཀྱིས་ཁ་དོག་མ་འདྲ་བ་དེ་འདྲ་མཐོང་སོང་། དཔེ་ཆ་བཞག་ན་ནག་པོ་དང་སྔོན་པོ་དང་འདུག་ཨ། ནག་པོ་དེ་ཚང་མ་ཀོན་སོ་ནན་རེད་ར། སྔོན་པོ་དེ་ཚང་མ་ཝའོ་ཝེལ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན། ཊི་འདི་ཀོན་སོ་ནན་རེད། ཨེན་འདི་ཀོན་སོ་ནན་རེད། ཨེ་འདི་ཝའོ་ཝེལ་ཆགས་བསྡད་ཡོད་ར། ཊི་ཨེ་ཨེན་ཊེན་ལབ་ར། ནི་ཊེན་ཁེན། ཊེན་ལབ་དུས་ཙམ་ལ་ཊི་ཨེ་ཨེན་ཊེན། འོ་འདི་སྒྲ་གདངས་འདུག་སེ་ཀློག་སྟངས་ཁ་སང་ང་ཚོ་སྦྱོང་བརྡར་འགྲོ་ས་ར། འདི་སྒྲ་གདངས་ཐུང་བ་དེ་རེད། ཊེན་ཁེན། ཊེན་ཁེན། ཕེན་བེན། ལབ་ཡོང་དུས་ཙམ་ལ་སྒྲ་མཐའ་མ་དེ་ཚོ་སྒྲ་འདྲ་བོ་འདྲ་བོ་སླེབས་འདུག་དེ་ཚོ་ལ་ང་ཚོས་ག་ལབ་དགོས་ལབ་ན་རའི་མིང་ལབ་ཡོད་ར། ནི་རའི་མིང་ལབ་དུས་སྒྲ་འདྲ་བོ་འདྲ་བོ་མཐའ་མ་དེ་ཚོ་གོ་ཡོང་དུས་འདྲ་བོ་འདྲ་བོ་ཡོད་རྒྱུ་དེ་ཚོ་ཀློག་ཡ་བྱེད་པ་དེ་ལ་ང་ཚོས་ཀྱི་རའིམ་ལབ་ར། ད་བྱ་ཚིག་ཅིག་རོ་ཞུ་ར། འོ་དེ་ལ་ང་ཚོས་ཀྱི་རའིམ་ལབ་རེད། ཨ་ནི་ང་ཚོ་སྤྱིར་བཏང་རའི་མིང་དེ་ཚོ་ག་བ་ལ་བེད་སྤྱོད་བཏང་གི་ལབ་ན་གཞས་དང་ཨ་ནི་ཡང་སྙན་རྩོམ་དེ་ཚོ་ང་ཚོ་རའི་མིང་བེད་སྤྱོད་བཏང་གི་ར། དཔེ་ཆ་བཞག་པ་ཡིན་ན་ཊེན་ཁེན་ཕེན་བེན། ཊེན་པེན། ཊི་ཨེ་ཨེན་ཊེན། ཁི་ཨེ་ཨེན་ཨེན་ཆགས་བསྡད་ཡོད་རེད་ར། བྱས་ཙང་འདི་ལ་ང་ཚོས་ཀྱི་ཨིན་སྐད་ཐོག་ནས་ད་ཁོ་མིང་ཁོ་ར་ཀློག་པ་ཡིན་ན་འདིའི་བཟོ་ལྟ་རི་མོ་འདི་ལ་ག་ལབ་ཡོད་ལབ་ན་ཊི་ལབ་ཡོད་ར། འདི་ལ་ག་ལབ་ཡོད་རེད། ཨེ་བྱས། འདི་ལ་ཨེན་ལབ་ར། འདི་ལ་སི་བྱས། འདི་ལ་ཨེ་བྱས། འདི་ལ་ཨེན། འདི་ལ་ཨེཕ་ཨེ་ཨེན་བི་ཨེ་ཨེན། ཊི་ཨི་ཨེན། པི་ཨི་ཨེན། བི་ཨི་ཇི། ཨེལ་ཨི་ཇི། ཇི་ཨོ་ཊི། པི་ཨོ་ཊི། ཨེན་ཨོ་ཊི། ཨེཆ་ཨོ་ཊི། ཌབ་ལིའུ་ཨའི་ཨེན། ཀེ་ཨའི་ཨེན། ཨེས་ཨའི་ཨེན། ཨེཕ་ཨའི་ཨེན། ཨེས་ཡུ་ཨེན། ཨེན་ཡུ་ཨེན། ཨེཕ་ཡུ་ཨེན། ཇི་ཡུ་ཨེན་ལབ་ནས། འདི་ང་ཚོས་ཀྱི་ཁོ་རང་རི་མོ་ཁོ་རང་གི་མིང་ཐོག་ནས་ཀློག་ད། ད་འདི་སྒྲ་གདངས་ཀློག་ཤེས་པ་ལ་ང་ཚོས་ཀྱི་ཨ་ནི་ཁ་སང་ཕོ་ནིག་སི་ལ་སྦྱངས་ཡོད་ར། ཁོས་ཀྱི་དེའི་མིང་དེ་ལ་ཊི་ལབ་ཡོད་དེ། ཁོས་ཀྱི་སྒྲ་གདངས་དེ་ག་རེ། ཊི་ར། བྱས་ཙང་ཊི་ཨེ་ཊི་ཨེ་ཨེན། ཊི་ཨེ་ཨེན་ཊེན། ཁི་ཨེ་ཨེན་ཁེན། ཊེན་ཁེན། ཕི་ཨེ་ཨེན་ཕེན། བི་ཨེ་ཨེན་བེན། ཊེན་ཁེན་ཕེན་བེན། ཊེན་པེན། བེག་ལེག། གོཊ་ཕོཊ། ནོཊ་ཧོཊ། ཝིན་ཁིན། སིན་ཕིན། སན་ནན། ཕན་གན། ད་དེ་ང་ཚོ་ཚང་མ་སྒྲ་གདངས་ཁོ་རང་བེད་སྤྱོད་བཏང་ནས་སྒྲ་གདངས་ཀློག་སྟངས་དེ་བེད་སྤྱོད་བཏང་ནས་ཡིན་ད་ར། ཊི་ཨེ་ཨེན་ཊེན། ཕི་ཨེ་ཕི་ཨེ་ཨེན་ཕེན། བི་ཨེ་ཁི་བེག། ལི་ཨེལ་ཨེ་ཁི་ལེག། གི་ཨོ་ཊི་གོཊ། ཕི་ཨོ་ཊི་ཕོཊ། ནི་ཨོ་ཊི་ནོཊ། ཧི་ཧི་ཨོ་ཊི་ཧོཊ། ཝི་འདི་ཝ་ར། ཝི་ཝི་ཨི་ཨེན་ཝིན། ཁི་ཨི་ཨེན་ཁིན། སི་ཨི་ཨེན་སིན། ཕི་ཨི་ཨེན་ཕིན། སི་ཨི་ཨེན་སིན། ནི་ཨེན་ཨི་ཨེན་ནན། ཕི་ཨི་ཨེན་ཕིན། གི་ཨི་ཨེན་གན། ཊེན་ཁེན་ཕེན་བེན། ཊེན་པེན། བེག་ལེག། གོཊ་ཕོཊ། ནོཊ་ཧོཊ། ཝིན་ ཁིན། སིན། ཕིན། སན། ནན། ཕན། གན། ད་འདི་ཚོ་ཀློག་ཡོང་དུས་ཙམ་སྒྲ་འདྲ་བོ་འདྲ་བོ་ཡོད་དུས། འདི་འདྲ་ཆ་བཞག་ན་ཊེན། པེན། པེན་དང་ཊེན་གྱི་སྒྲ་དེ་མཐའ་མ་ཡི་གེ་ཡིག་འབྲུ་གཉིས་འདུག་དེ་EN་ལབ་འདུག་དེ་གཉིས་གཅིག་པ་རེད་འདུག་གོང་གི་ཀོན་སོ་ནེན་དང་པོ་དེ་ལོགས་ཀ་ཆགས་འགྲོ་ད། བྱས་ཙང་འདི་ཚོ་ལ་ང་ཚོ་གིས་ནི་ག་ལབ་ན་ཁོ་ཚིག་གི་སྡེ་གཅིག་པ་རེད་ལབ་ཡོད་ར། སྡེ་གཅིག་པ་རེད་ལབ་དགོས་པའི་རྒྱུ་མཚན་དེ་ཚིག་འབྲུ་ནང་ལོགས་ལ་ཡི་གེ་འབྲུ་མཐའ་མ་གཉིས་དེ་སྒྲ་གཅིག་པ་ཡོད་པའི་སོང་ཙང་ནི་ཚིག་འབྲུ་ཚིག་ཁྱིམ་གཅིག་པ་རེད་ལབ་ཡོད་ར། ཝར་ཌི་ཕེ་མི་ལི་གཅིག་པ་རེད་ལབ་ཡོད་རེད། སྤྱིར་བཏང་ཊེན་ལབ་དུས་ང་ཚོས་ཀྱི་ད་དེ་ཚོ་དོན་དག་དེ་ཚོ་ད་རིང་ང་ཚོས་ཀྱི་ཀློག་སྟངས་ཙམ་འགྲོ་དང་འདྲ་བ་དེ་གཅིག་པུ་མ་གཞི་ནི་དོན་དག་དེ་རྗེས་ལ་ང་ཚོས་ཀྱི་རྗེས་ནས་སྦྱང་གི་ཡིན། ད་རིང་ཉི་མ་དེ་ལ་ནི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་གཙོ་བོ་དེ་ནི་སྒྲ་འདྲ་བ་དེ་ཀློག་སྟངས་ཤེས་པ་བཟོ་ཡ་བྱེད། མཉམ་དུ་ནི་བརྙན་ཐུང་ཕྱི་མ་དེ་ཚོ་ཚང་མ་ནང་ལོགས་ད་རིང་གཙོས་པའི་བརྙན་ཐུང་ཕྱི་མ་ཚང་མ་ནང་ལོགས་ལ་ཚིག་10་10་10་ང་ཚོས་ཀྱི་སྦྱང་ཡ་ཡིན། ད་ང་ཚོ་སྒྲ་དེ་ཡང་བསྐྱར་གཅིག་འགྲོ་གིན་ད། ཊེན། ཁེན། ཕེན། བེན། ཊེན། པེན། བེག། ལེག། གཊ། ཕཊ། ནཊ། ཧཊ། ཝིན། ཁིན། སིན། ཕིན། སན། ནན། ཕན། གན། ད་དེའི་ཚིག་གྲུབ་ད་ཅི་ཚིག་གཉིས་རེད་དོ། ད་དེ་ཚིག་གསུམ་ཡོད་གྱུར་ད། དེ་ནང་ལོགས་ལ་དབྱངས་ཚང་མ་ཁ་དོག་སྔོན་པོ་བརྒྱབ་དོ། དབྱངས་ལ་ཝ་ཝལ་ལབ་ར། དབྱངས་མ་ཡིན་པ་ལ་ཀོན་སོ་ནེན། ཀོན་སོ་ནེན་ཚང་མ་ཁ་དོག་ནག་པོ། ད་ཅི་སྔོན་ནས་ཞུ་བ་འདི་གཅིག་པ་གཅིག་རྐྱང་ར། ད་འདི་ཡང་ཚིག་ཁྱིམ་གཅིག་པ་རེད་ད། མཐའ་མ་ཚིག་མཐའ་མ་འདི་ག་རེ་འདུག Cat is fat. Cat is fat. Cat is fat. ཞི་མི་དེ་རྒྱགས་པ་འདུག་ལབ་ཡོད་ར། Cat is fat. Rat has a hat. Rat has a hat. Bat is red. Bat is red. Bat is red ལབ་དུས་ནི་ཉ་ཁྲི་དེ་དམར་པོ་རེད་ཤག Pet is jet. Pet is jet. Mop is, pop is mop. Mog is hog. Pin in bin. Sin in tin. Sun on bun. Nun on run. ལབ་དུས་ཙམ་ལ་འདི་ན་དབྱངས་འདི་གཙོ་བོ་ག་རེ་འདུག་ཚིག་ཁྱིམ་འདྲ་བོ་འདྲ་ཡོད་རྒྱུ། Cat fat. Rat hat. Bat red. Pet jet. Pop mop. Mog hog. Bin pin. Sin tin. Sun bun. Nun run ལབ་དུས་ཙམ་ལ་cat དང་fat གཉིས་ཀ་སྒྲ་མཐའ་མ་དེ་སྒྲ་གདངས་ཁོ་ཡིན་དུས་མཐའ་མ་དེ་གཅིག་པ་རེད་ད། at at ལབ་ནི་འདུག cat fat rat hat ལབ་དུས་ནི་སྒྲ་མཐའ་མ་དེ་ཚང་མ་at at ལབ་ནི་འདུག་འོ་དེ་ང་ཚོའི་ཚིག་ཁྱིམ་གཅིག་ཆགས་བསྡད་ར། ད་འདི་རུ་ཤེས་མིན་ན་ཡང་rat bat bat rat ལབ་དུས་ཙམ་at at ལབ་ནི་འདུག་དེ་ལ་at དེ་ལ་at at at cat bat bat is red. Pet is jet. Mop pop mop pop. Mog hog. Pin bin. Sin tin. Sun bun. Nun run. ཙི་ཙི་ལ་ནི་ཞྭ་མོ་འདུག་ཉལ་ཁྲི་དེ་དམར་པོ་རེད་ཤག་པེཊ་དེ་ཇེཊ་རེད་ཤག་མོབ་དེ་པོབ་ལ་དེ་མོབ་རེད། མོག་དེ་ཧོག་རེད། པིན་དེ་བིན་ནང་འདུག་སིན་དེ་ཊིན་ནང་འདུག་སན་དེ་བན་ནང་འདུག་ནན་དེ་རྒྱུག་ཤར་གློད་བསྡད་ཤག་ཨ་ནི་ཁ་ཤས་ཅིག་དོན་དག་ཡོད་མ་རེད། ཡིན་ནའི་གཙོ་བོ་དེ་ནི་ང་ཚོ་གི་སྒྲ་གདངས་འདྲ་བ་སོང་ཙང་དེ་ནང་ཚུད་ཤག་ད་ལྟ་བཞིན་ནི་གཙོ་བོ་སྦྱོང་བརྡར་སྒྲ་གདངས་སྦྱོང་བརྡར་དེ་ཡིན་དུས་ཡིན་གཅིག་མིན་གཅིག་རྒན་རྣམ་པ་ཚོ་དེ་ང་ཚོ་འཛིན་གྲྭའི་གི་ནི་དེབ་ནང་ངོ་ད་ཡོད་ར། འདི་ཡིན་གཅིག་མིན་གཅིག་ཀློག་རོགས་བྱེད་ལབ་ཡིན་ར། མཉམ་དུ་སྦྱོང་བརྡར་སྤྲད་རོགས་བྱེད། Cat is fat. Rat has a hat. Bat is red. Pet is jet. Pop is mop. Mog is hog. Pin in bin. Sin in tin. Sun on bun. Nun on run. ད་ཚིག་ད་རིང་གི་ཚིག་10་དེ་དེ་ནང་སྒང་ལ་བྲིས་བཞག་རྒྱུ་ཚིག་མང་པོ་ཤོད་ར། འོ་དེ་ནང་ལོགས་ལ་ཨ་ནི་ང་ཚོ་ཚིག་10་རང་བརྗོད་སྦྱང་གི་ཡིན་ར། དོན་དག་དེ་ words ལབ་ན་ཨ་ནི་ག་ལ་ཡོད་ལབ་ན་ཚིག་ལ་ཡོད་ར། WORDS ཝ་ཨོ་ར་ཌི་སི། Words. Words ལབ་དུས་ཚིག་ལ་ཡོད་ར། ཝ་ཨོ་ཨར་ཝར་ཌ། Word. འདི་ག་ལ་ས་བརྒྱབ་སི་ར། Words. Words ཚིག་ལ་ཡོད་ར། Cat ལབ་ན་ཞི་མི། Bat ལབ་ན་ཉ་ཁྲི། Fat ལབ་ན་མི་རྒྱགས་པ། Red ལབ་ན་དམར་པོ། Cat, bat, fat, rat. སྒྲ་གདངས་ག་རེ་ག་རེ་གཅིག་པ་གོ་འདུག cat དང་fat དེ་གཉིས། Cat, fat, cat, fat, bat, rat དེ་གཉིས་སྒྲ་གཅིག་པ་གོ་འདུག་ཨ། ད་དེ་ནས་M O P, mop. Mop ལབ་ན་ང་ཚོས་དོག་ཕྱིས་ཇི་ལྟར་བཏང་ཡ་དོག་ཕྱིས་ལབ་ཡོད་ར། Mop. H H O K, hook. Hook ལབ་དུས་ཙམ་ལ་ཨ་ནི་ཤིང་ནགས་ནང་གི་ཨ་ནི་ཕག་པ་ལབ་པ་རེད། ཨ་ནི་དེ་ལ་ག་ལབ་རེད། Hook ལབ་ཡོད་ར། B I N, bin. T I N, tin. Bin ལབ་ན་གད་སྙིགས་བླུགས་ས། ཨ་ནི་bin ལབ་ཡོད་ར། Tin ལབ་ན་ང་ཚོ་ལྕགས་ཀྲིན་ལབ་ཡོད་ར། Tin. S U N, sun. Sun ལབ་ན་ཉི་མ་བྱས། R U N, run. Run ལབ་ན་རྒྱུག་ཤར་གློད་པ། Run, sun, tin, bin, hook, mop, rat, bat, fat, cat, fat, cat, bat, rat, mop, hook, bin, tin, sun, run. ད་ཚེག་ཁྱིམ་འགྲོ་ཡིན་ད། ཚེག་ཁྱིམ། ཚེག་ཁྱིམ་ལབ་དུས་ཙམ་ལ་ད་ཚིག་གི་ནང་ལོགས་ལ་ཡི་གེ་མཐའ་མ་གཉིས་དེ་གཅིག་པ་ཡིན་རྒྱུ་ལོ་ར། ད་འདི་ད་at, at, at། འདི་ག་ལ་ཁ་ཞིག་བརྒྱབ་ན་སྔོན་གྱི་at ལ་འདི་ག་ལ་ཁ་བརྒྱབ་ན་cat། འདི་ག་ལ་མ་བརྒྱབ་ན་མ་ར། Mat། ཧ་བརྒྱབ་ན་hat། Cat, mat, hat. Cat, mat, hat. ད་ཨེ་ག་ད་egg, egg། བ་ཨེ་ག་bag, bag། ཊ་ཨེ་ག་tag། ན་ཨེ་ག neck། Bag, tag, nag. Bag, tag, nag. ཨེ་ན་an, an། མ་ཨན་man། བ་ཨན་ban། ཊ་ཨན་tan། ཨེ་མ་am ར། ཇ་ཨེམ་jam། ཡ་ཨེ་yam། ཌ་ཨེ་dam། ཨེ་ཌ་ad། བ་ཨེཌ་bad། ས་ཨེཌ་sad། ལ་ཨེཌ་lad། ཨེ་པ་app། པ་ཨེབ་bap། ས་ཊ་step། སི་ཊ་ཨེབ་step། ཕེབ་step། ཨེ་ཌ་add། ར་ར་ཨེཌ་rad། མ་ཨེཌ་mad། མ་ཨེཌ་add། ས་ཨེཌ་sad། མ་ཨེཌ་mad། ཨེ་ར་air། ཕ་ཨེར་per། ཊ་ཨོ་ཝ་tow, tow། ཨ་ར་ar, tower, tower། ཨེ་མ་am། ཐ་ཨེམ་them། ཕ་ཨོ་ཨེམ་poem། Cat, mat, hat, bag, tag, nag, man, ban, tan, jam, yam, dam, bat, sat, sat, bat, lat, sat, bat, lat, pat, step, rat, mat, sat, mat, per, tower, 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 pap, them, poem, poem, poem། ཨ་ནི་འདི་ལ་ཚེག་ཁྱིམ་ལབ་ཡོད་ར། ཨ་ནི་ཚེག་ཁྱིམ་གཅིག་པ་ཡིན་གྱི་དེ་ཚོ་ཁ་དོག་གཅིག་པ་གཅིག་པ་བཏང་བཞག་རེད། འདིའི་གི་སྔོན་འདི་ལ་ཨ་ནི་ཚིག་འདི་ཨ་ནི་ག་ཅི་རེད་ལབ་ན་ང་ཚོས་ཀོན་སོ་ནེན་ཊི་བྱས་ཡོད་ར། ཨ་ནི་ཐུགས་རྗེ་གནང་། རྗེས་ནས་མཇལ་ཡོང་། ཨ་ནི་དེ་རིང་གི་ཚིག